ཁྱེད་རང་གཉིས་ཀས་ཡག་ག་རྐྱང་རྐྱང་མ་གསུངས་བྱས། ཨ་ནི་གྲོང་ཚོའི་ནང་ལ་ཡང་བསྒྱུར་བཅོས་གཏང་དགོས་ཡ་རེད་ཅིག་ག་རེ་ཡོད་ན་ཁྱེད་རང་གཉིས་ཀས་ཅིག་གསུངས་ན། བསྒྱུར་བཅོས། འོ་ཡོད་རེད་ཡོད་རེད་རྒན་ལགས། ད་ང་ཚོའི་འཚོ་བ་ཡག་རུ་ཕྱིན་པ་ར། འོ། རག་ཁག་ཤོས་དེ་བཏུང་ཡག་མ་རེད། ཟ་ཡག་ཡང་མ་རེད། རྔུལ་ཡག་མ་རེད། འོ་ན་ག་རེ་རེད། དེ། མནའ་མ་རེད། མནའ་མ་ལ། འོ། ད་བུ་མོ་གང་ག་གྲོང་ཁྱེར་ནང་ཕྱིན། འོ། གྲོང་གསེབ་ཀྱི་ཅོ་ལགས་ཁོ་ན་ཚོ་མནའ་མ་མ་རག་པ་བྱས། ཨ་ནི་གྲོང་ཁྱེར་ལ་ཁ་གཏད་བྱས། ཨ་ནི་ཤོག་གི་ལ། འུ་ཚི་ད་གནས་ཚུལ་འདི་འདྲས་ཤིག་ད་ཡོད་རེད་པས། འོ་ད་རྒན་ལགས། ད་དུང་རྒན་ལགས། ང་ཚོའི་གྲོང་ཚོའི་ངོས་ནས་ཆ་བཞག་སོང་ན་མགོ་འཁོར་ཡག་མང་ཤོས་དེ་ཞིང་ལས་འབྲོག་ལས་ཚོང་ལས་མ་རེད། འོ་ན་ག་རེ་རེད། ཁ་པར་རེད། ཁ་པར། འོ། ད་ང་རེ་ཅི་ད་དེ་ཁ་སིལ་དོ་ཝིལ་མགོ་འཁོར་ཐག་རེ་ཅི་ཆོད། འོ། སྒོ་རའི་ནང་གི་ལུག་ཆ་ཚང་བ་ཕྱུགས་ཀྱིས་ཟས་བཞག་ད། འུ་ཚི་བ་ཕྱུགས་ཀྱིས་ལུག་ཟ་བོར་བས། ཨོ་མ་རེད་མ་རེད་མ་རེད། ལུག་ལ་སྟེར་ཡག་རྩྭ་ཆ་ཚང་བ་ཕྱུགས་ཀྱིས་ཟས་བཞག་ཟེར་ཡོད། ད་ཡིན་ན་ཁ་པར་གྱིས་ལས་ཀ་བཟོས་བཞག་རྒན་ལགས། ད་དུང་ང་ཚོ་གྲོང་གསེབ་ནང་ལ་ཡ་འགྲན་རྩོད་ཆེ་ཤོས་དེ་རིག་གནས་དང་འཇོན་ཐང་མ་རེད། འོ་ན་ག་རེ་རེད། དངོས་པོ། དངོས་པོ། ཨོ། ད་ད་གིན་ངས་ལྕགས་ཁྲི་གཅིག་འགྲོ་མཁན་གྱི་དངོས་པོ་ཅིག་ཉོས་པ། ད་ད་ལྟ་གྲོང་ཚོ་ཡོངས་ནང་ནས་ཆུང་ཤོས་དེ་ཆགས་ཤག་བྱས་ཙང་ངས་ད་ལོ་ལྕགས་ཁྲི་བརྒྱད་འགྲོ་མཁན་གྱི་དངོས་པོ་པག་ཙི་ཅིག་ཉོས་ད་ཡ། ཨོའི་སྐད་གྲགས་བཞག་འདུག་ཡ། ང་ཉི་མ་ཁ་ཤས་བཞག་འདི་ག་པར་ཡོང་རེད་དེ་འདྲས། དངོས་པོ་གཡར་ཡ་ཟེར་འདྲས་ག་པར་ཡོང་རེད་དེ་འདྲས། རྒན་ལགས། ཁྱེད་རང་ལ་དགོས་ན་ངས་ཉི་མ་ཁ་ཤས་ཤིག་གཡར་དགོས། ཨོ་ཐུགས་རྗེ་ཐུགས་རྗེ། ངའི་ནང་ལ་ཡང་དུང་པའི་ཆོག་ཐུ་ཡོད། རྒན་ལགས། ད་དུང་ང་ཚོའི་གྲོང་ཚོའི་ནང་ལ་ཆ་བཞག་སོང་ན་རྒྱན་ཆ་ཡང་འགྲན་བསྡུར་བྱེད་མཁན་ཞེ་པོ་ཡོད་རེད་ཡ། ཨ་ལས། བྱས་ཙང་ད་ལོ་དེ་ངས་ང་རའི་ཨ་ཅེ་ཡ་སྤ་ཕྲུག་ཟེར་དུས་པག་ཙི་ཉོས། སྐེ་ལ་གསེར་གྱི་གའུ་ཉོས། བྱུ་རུའི་ཕྲེང་ཤན་ཉོས། གསེར་གྱི་སྐེ་ཕྲུག་ཉོས། ལག་པར་ཡ་གསེར་གྱི་མཛུབ་དཀྲིས་ལྔ་ཉོས། ཨོ་ཡ། ལམ་ཁ་ལ་འགྲོ་དུས་ཅི་ད་དེ། ཤ་ལག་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 ཁྱེད་རང་གི་ཨ་ཅེ་རྒན་པའི་སྒང་དེ་རྡོག་ཁྲེས་ཅིག་འདུག་སེ་བརྒྱབ་པ་ཡིན་ན་ཅིག་དྲག་པོ་ཞེ་པོ་འདུག་ཕུ་གུ་རེད་ཕུ་གུ་ཕུ་གུ་ཕུ་གུ་རེད་བ། ངའི་ཨ་ཅེ་ཕུ་གུ་རེད་ཟེར་བས། སྐུ་ཚེ་ཞིག་སྐུ་ཚེ་ཞིག་མ་ཞུ་ན་ད། རྒན་ལགས། ད་དེའི་ག་པར་ཚད་རེད། ད་དུང་དེ་ཁང་པ་ཆེ་ཆུང་གི་འགྲན་རྩོད། མོ་ཊ་རྫིག་ལོས་ཀྱི་འགྲན་རྩོད། རྟེན་འབྲེལ་གྲ་རྒྱས་ལོས་ཀྱི་འགྲན་རྩོད། ད་དུང་བེད་སྤྱོད་གཏོང་ཤེས་ཆེ་ཆུང་གི་འགྲན་རྩོད། འགྲན་རྩོད་སྣ་མིན་སྣ་ཚོགས་ཕྱོགས་མཐའ་བརྗོད་ད། རེད་རེད་རྒན་ལགས། ད་དེ་ཚོ་དངོས་གནས་གོམས་གཤིས་ཡག་པོ་ཁྱོན་ནས་མ་རེད་ད། རེད་ཙང་ལ། འཚོ་བ་ཡག་པོ་ཡོད་ནའི་སྐྱེལ་ཤེས་མ་བྱེད་དགོས་རུང་། རྒྱུ་དངོས་པོ་ཡོད་ནའི་བེད་སྤྱོད་བཏང་ཤེས་མ་བྱེད་དགོས་རུང་། རེད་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 རྒན་ལགས། ད་དུང་དེ་རྒན་ལགས། ཅོ་འཇིགས་མེད་ལགས་ཁོང་ཚོའི་གྲོང་ཚོ་ཡང་སྔོན་མ་ཕྱུག་པོ་ཞེ་པོ་ཡོད་རེད། རེད་པས་ལགས། འོ་ལགས། ཁོང་ཚོའི་གྲོང་ཚོའི་ཅ་ལག་ནང་ལ་ཅི་ད་ཅ་ལག་ག་རེ་སྒྲུག་སྒྲུག་ཡོད་རེད། ཅ་ལག་ག་རེ་ལགས། ཁྱེད་གཉིས། ད་ཡང་སྐྱོན་འདོན་རེས་བྱེད་དགོས་རེད། ད་ལྟ་དེ་རྒན་ལགས། ཁོ་ཚོའི་གྲོང་ཚོའི་མི་དེ་ཚོ་ནི། ཨོ་ལགས། ཚང་མ་ལོག་གོ་རྫུང་རྫུང་ཟེར་དགའ་པོ་ཞེ་པོ་ཡོད་རེད་ཡ་དེ། ག་འདྲས། ཅོ་བཀྲ་ཤིས་ཀྱིས་ཁ་སང་ཕག་པ་གསུམ་གསོས་འདུག་བ། ཨོ་ལགས། ཨོ་ཡ་མི། ཁོ་ཚོའི་གྲོང་ཚོའི་ནང་ཚང་མས་སྐྲ་རྫུང་སྐྲ་རྫུང་ཟེར་ག་ཅིག་དེའི་ཕྱོགས་ག་རེ་ཡོད་རེད། བྱས་ཙང་། དེ་འདྲས་བཤད་སོང་ན་རྒན་ལགས། ཁོ་ཚོའི་གྲོང་ཚོའི་ནང་ལ་ཡ་ཞིང་ལས་མ་ཤེས་མཁན་ཞིང་པ་ཕྱོགས་གཏོགས་རེད། བྱས་ན་ཁྱོད་ཚོའི་གྲོང་ཚོའི་ནང་ལོགས་ལ་ཡ་མོ་རྒྱབ་བྱས་སྤུ་གུའི་མདུན་ལམ་འཕྲོ་བརླག་བཏང་མཁན་ཕྱོགས་གཏོགས་འདུག་བ། ཁྱོད་ཚོའི་གྲོང་ཚོའི་ནང་སྣང་ཆེན་ཞིག་ལ་གླང་ཆེན་ཞིག་ཟེར་མཁན་འདུག་ཨ་ནི། ད་བྱས་ན་ཁྱོད་ཚོའི་གྲོང་ཚོའི་ནང་ལ་བེད་སྤྱོད་ལ་སྣང་ཆེན་བྱས་བྱས་ཆང་རག་ལ་དགའ་ཞེན་ཆེ་བོ་རེད་ཟེར་མཁན་འདུག་བ། ཁྱོད་ཚོའི་གྲོང་ཚོའི་ནང་སྦི་རག་གི་ཐུར་མ་བཏང་མཁན་འདུག་ཨ། ད་བྱས་ན་ཁྱོད་ཚོའི་གྲོང་ཚོའི་ནང་ཉལ་བྱས་ཐ་མག་འཐེན་མཁན་འདུག་བ། ཁྱོད་ཚོའི་གྲོང་ཚོའི་ནང་མི་འདུག་ཨ། མི་ཡོད་མ་རེད། རང་ག་རེ། ང་ཁྱི། ང་ཞི་མི། རང་མི། ད་ཏིས་ཏིས། སྔོན་ཐོན་བྱུང་ན་གཉེན་ལ་འཆམ་མཐུན་དགོས་རེད་ད་ལ། མ་ཤོད་ན་ད། མ་ཤོད་ན་མ་ཤོད་ན་མ་ཤོད་ན། ད་རྒན་ལགས། སྔོན་མ་ཡིན་ན་དེ་འདྲས་མང་པོ་ཞེ་པོ་ཡོད་རེད། རེད། ད་དེང་སང་ཡང་དེ་འདྲས་སྤྱིར་བཏང་མཐོང་ཡ་ཡོད་མ་རེད། ཡོད་མ་རེད། དངོས་གནས་ཡག་པོ་རེད། ད་དེང་སང་ང་ཚོས་གོམས་གཤིས་ངན་པ་དེ་ཚོ་སྣང་ཆེན་ཞིག་དང་དགའ་ཞེན་ཞིག་ལ་བརྟེན་བྱས་མེད་པ་བཟོ་དགོས་རེད་ད། རེད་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 རེད། ཤེས་ཚར་རྒན་ལགས། ད་བྱས་ན་འདེམས་ཤོག་ལ་ཅིག་གཟིགས་ན། ཨོ་རེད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 ་རྒན་ལགས། འུ་ཚེ། ད་རེས་པ་རྒྱལ་མཚན་ལགས་འདེམས་ཤོག་དེ་ལས་མང་འདུག་ཨ་ལ། ཙི་ཙི་ཙི། ཐུགས་རྗེ་གནང་ཐུགས་རྗེ་གནང་ལྷན་རྒྱས་ཐུགས་རྗེ་ཆེ་ཐུགས་རྗེ་གནང་། ག་ད་ང་ཐོབ་བྱ་ས་དེ། དགའ་ཚོར་འདི་འདྲའི་གནང་མ་རེད། འགྲན་རྩོད་ད་ལྟ་གཞི་ནས་ད། དྲ་བའི་ནང་གི་དྲ་གྲོགས་ཁ་ཤས་ཀྱིས་ཁྱེད་རང་གཉིས་ལ་ཡ་དྲི་བ་ཁ་ཤས་ཤིག་བཏོན་གནང་ཤག་ལགས་སོ་ལགས་སོ་ལགས་སོ། དྲ་མིང་ལ་ཝུ་ཡ་ཟེར་མཁན་ཅིག་གིས་པ་རྒྱལ་མཚན་ལགས་ལ་ཡ་དྲི་བ་ཞིག་བཏོན་གནང་ཤག་ལགས། ལགས་སོ་ལགས་སོ། ཁྱེད་རང་ཚོའི་གྲོང་ཚོའི་ནང་གི་མི་སྒེར་གྱི་གཙང་སྦྲའི་ཐད་ལ་ཡ་དོ་སྣང་ག་འདྲས་གནང་གི་ཡོད་རེད་གསུང་གི། ལགས་སོ་ལགས་སོ། ད་ང་ཚོའི་གྲོང་ཚོའི་མི་སྒེར་གྱི་གཙང་སྦྲའི་ཐོག་ནས་བཤད་ན། སྔོན་མ་ཡིན་ན་ནི་དེ་མཐོང་ཆེན་བྱེད་ཀྱི་མ་རེད་ལ། རེད། ལོ་གཅིག་དུས་གཅིག་ནང་ལོགས་ལ་ཡ་ཞིང་ཁར་ཆུ་བཏང་དུས་མ་གཏོགས་རྐང་པར་ཆུ་རེག་གི་ཡོད་མ་རེད། འོ་ཙི། ད་ཡིན་ནའི་དེང་སང་དེ། སྒེར་གྱི་གཙང་སྦྲ་དོ་སྣང་བྱས་བྱས་མགོ་བཀྲུ་ཡ་གཟུགས་པོ་བཀྲུ་ཡ་རྐང་པ་བཀྲུ་ཡ་ལ་ཡ་མཐོང་ཆེན་ཞེ་དྲག་བྱེད་ཀྱི་རེད་ད། དངོས་གནས་ཡག་པོ་རེད། ད་དུང་དེ་ང་རང་ཞིག་ད་རང་ཞོགས་ཀས་ཕ་ནས་ཚུར་ཡོང་དུས་རྐང་པ་ཞིག་ད་གཙང་རྐྱང་བཀྲུས་བྱས་ཡོང་གི་ལ་གཟིགས་དང་ཅི། འུ་ཚོ་ཧང་གོ་པི་མ་གནང་ལ། དྲ་མིང་ལ་ཡ་སྙིང་རྗེ་མོ་ཟེར་མཁན་ཅིག་གིས་པ་འཇིགས་མེད་ལགས་ལ་ཡ་དྲི་བ་ཞིག་བཏོན་གནང་ཤག་ཁྱེད་རང་ཚོའི་གྲོང་ཚོའི་ནང་ལ་ཡ་མནའ་མ་མེད་ན་ཨ་ནི་ང་ཚོ་སློབ་གྲྭ་ཆེན་མོ་བ་ཐོན་མགྱོགས་མནའ་མ་ཡོང་ན་འགྲིག་གི་རེད་པས། འགྲིག་འདུག་འགྲིག་ཕེབས་ཤོག་ཨ། མནའ་མ་ཕེབས་ཤོག་ཨ། ཕོ་འཇོན་ཐང་ཅན་གང་ག་གྲོང་གསེབ་ལ་ཡོད་ད། ད་ཡིན་ནའི་ང་ཚོའི་མནའ་མའི་རིག་གནས་ཀྱི་ཆུ་ཚད་དེ་ཀྲན་ཁ་ཡན་ཆད་ཡིན་ད། ཕེབས་ཤོག་ཨ། མནའ་མ་ཕེབས་ཤོག་ཨ། རྒན་ལགས་མནའ་མ་ཕེབས་ཤོག་ཨ། འུ་ཚེ། ང་ཁྱོ་ག་གཉིས་ཀྱི་ཨ་ཅེ་ཡིན་ད། ཨ་ལ་མ་རེད། ང་སྤུ་གུ་གཉིས་ཀྱི་ཨ་མ་ཡིན་ད། ཨོ་བྱས་ཙང་། དྲ་མིང་ལ་ཡ་ཆོ་ཐོ་སྨྱོན་པ་ཟེར་མཁན་ཅིག་གིས། པཱ་རྒྱལ་མཚན་ལགས་ཀྱིས་གསུང་བཤད་ཞིག་ཕུལ་ན་འགྲིག་གི་རེད་པས། སྐུ་ཞབས། ངས་གཞས་གཏོང་ཟེར་ལ། འོ་ལ། ཨོ་ལགས་ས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 ོ། ད་བྱས་ན་ངས་ལྷན་རྒྱས་ལ་ཡ་གཞས་ཅིག་བཏང་ཆོག་ག་ཅི། ངས་གངས་ལྗོངས་ལ་གླུ་དབྱངས་ཤིག་ལེན། བཏང་མི་འདུག་ཁོ་རང་གིས་སྐུལ་བཏང་ནོར་ཤག་ས། རྣམ་ཤེས་དེ་ཧོབ་དེ་གྲར་ཕྱིན་སོང་བ་བྱས་ཙང་། ད་དྲི་བ་མཇུག་ཤོས་དེ་འདུག་སེ་བཞག་རྒན་ལགས་རྒན་ལགས། ལོ། ང་དྲི་བ་ཞིག་བཏོན་ཡ་ཡོད་པས་ནི། འགྲིག་གི་རེད་ལ། འཇིགས་མེད་ལགས་ལ་བཏོན་ན་འགྲིག་གི་རེད་པས། འགྲིག་གི་རེད་འགྲིག་གི་རེད། ལགས་སོ་ལགས་སོ་ལགས་སོ། ད་བྱས་ན་ཁྱེད་རང་ཡག་པོ་བྱས་གསན་གནང་ཨ། ལགས་སོ་ལགས་སོ་ལགས་སོ། ཁྱེད་རང་ཚོའི་གྲོང་ཚོའི་གཙང་སྦྲ་འཕྲོད་བསྟེན་ཐོག་ལ་ཡང་འགྱུར་ལྡོག་ཆེན་པོ་བྱུང་ཡོད་རེད་པ། རེད་རེད་རེད། མང་ཚོགས་ཀྱི་འཚོ་བའི་ཐད་ལ་འགྱུར་ལྡོག་ཆེན་པོ་བྱུང་ཡོད་རེད་པ། རེད་རེད་རེད། མང་ཚོགས་ཀྱི་སྤྱོད་ལམ་ཐད་ལ་འགྱུར་ལྡོག་ཆེན་པོ་བྱུང་ཡོད་རེད་པ། རེད་རེད་རེད། ད་བྱས་ན། ཆུ་ངོགས་གཏམ་རྒྱུད་རྩོམ་པ་པོ་སུ་རེད། ད་དེ། དྲི་བ་དེ་འདྲས་ག་པར་དྲི་བ། རྒན་ལགས་ད་དེ་འདྲས། མ་རེད་ཨ་ནི་ཡ། ཤེས་ཀྱི་ཡོད་ན་ཤོད་དང་ཤོད་དང་ཤེས་ཀྱི་མི་འདུག་ཨ། ཆུ་ངོགས་གཏམ་རྒྱུད་ཀྱི་རྩོམ་པ་པོ་ཅང་ཙི་ཡ། འུ་སུ། ད་ཡིན་ཞབས་འདྲེན་ཚང་མ་ཞུ་གི། དེ་སྔོན་དུས་གདམས་པ་ལས་རིག་གནས་ཐོག་སྒོར་དང་། འོ་ཙི། ད་བྱས་ན་སུ་རེད། ཆུ་ངོགས་གཏམ་རྒྱུད་ཀྱི་རྩོམ་པ་པོ། རྒན་ལགས་སུ་རེད། ཆུ་ངོགས་གཏམ་རྒྱུད་ཀྱི་རྩོམ་པ་པོ་ཞི་ནའི་ཨན་རེད། ལགས་ལགས་ལགས་ལགས། མ་གཞི་ནས་ཁྱེད་རང་གཉིས་ཀས་ལས་རིག་གནས་ལ་མཐོང་ཆེན་གནང་དགོས་ད། ལགས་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 ལགས། དྲི་བ་མཇུག་ཤོས་དེ་ཁྱེད་རང་གཉིས་སྔོན་ཐོན་བརྩོན་ལེན་བྱེད་ཡ་དེ་རྒྱུ་མཚན་ག་རེ་ཡིན་ན། ད་དེའི་རྒྱུ་མཚན་དེ། རྒྱུ་མཚན་ག་རེ་ཡིན། འུ་ཚེ། རྒྱུ་མཚན་དེ་མཁྱེན་མེད་པས། རྒན་ལགས། སྔོན་ཐོན་ཟེར་ན་ཡག་པོ་རེད་པ་ལ། ཨ་ནི་བྱས་ཙང་མི་ཚང་མས་ཡག་པོ་ཡོང་ཡག་གི་ཆེད་དུ་དེའི་བརྩོན་ལེན་བྱེད་དགོས་རེད་པ་ལ། བྱས་ཙང་རྒན་ལགས་ཁོ་རང་གིས་བརྩོན་ལེན་བྱས། ངས་བརྩོན་ལེན་བྱས། མི་གང་གས་བརྩོན་ལེན་བྱས་ན་མི་གང་ག་ཡག་པོ་ཆགས་ཀྱི་རེད་པ་ལ། རེད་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 རེད། སྔོན་ཐོན་བརྩོན་ལེན་བྱེད་ཡག་དེ་སྔོན་ཐོན་གདམ་ཡག་ཆེད་དུ་མ་རེད་ད། ཚང་མས་སྔོན་ཐོན་བརྩོན་ལེན་བྱེད་ཡག་དེ། སྣང་ཆེན་ཞིག་དང་དགའ་ཞེན་ཞིག་ལག་བསྟར་ཡོང་ཡག་དེ་དམིགས་ཡུལ་གཙོ་བོ་རེད། ཨོ་རེད་རེད། དམིགས་ཡུལ་ད་ག་རེད་ད་ག་རེད་ད་ག་རེད། རེད་རེད་རེད། ད་བྱས་ན་ཁྱེད་རང་གཉིས་ཀྱི་འདེམས་ཤོག་གི་གྲུབ་འབྲས་དེ་ང་ཚོ་རྗེས་མའི་ལེ་ཚན་ནང་ལ་ཡ་ཁྱབ་བསྒྲགས་བྱེད་ཀྱི་ཡིན་ད། ལགས་སོ་ལགས་སོ་ལགས་སོ། ད་བྱས་ན་ལྷན་རྒྱས་ཚོས་མུ་མཐུད་ནས་ང་གཉིས་ལ་འདེམས་ཤོག་གཡུག་རོགས་གནང་། གཟིགས་མོ་ལྷན་རྒྱས། དེ་རིང་ང་ཚོའི་ལེ་ཚན་ད་ག་མཇུག་སྒྲིལ་སོང་། ང་ཚོ་རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།